རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་ལས་རིམ་ནང་ལོགས་ལ་ཡ་ཨ་ནི་རྫ་ཆུ་ཁ་བའི་བརྟན་བཞུགས་ཚོགས་གཙོ་གྲུབ་དབང་ནམ་མཁའ་རིན་པོ་ཆེ་འདུག་སེ་གདན་འདྲེན་ཞུས་བྱས་ནས། ཨ་ནི་རྫ་ཆུ་ཁ་བའི་གཞིས་བྱེས་ཐུན་མོང་གི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་འདུག་སེ་བརྟན་བཞུགས་ཅིག་ཕུལ་ཡོད་རེད། དེའི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། ཨ་ནི་གྲུབ་དབང་ནམ་མཁའ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོའི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་ནས་དེའི་ཐོག་ལ་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། ད་ད་ལན་རྫ་ཆུ་ཁ་བ་གཞིས་བྱེས་ཐུན་མོང་གི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་ཚད་ལྡན་ཞིག་འདུག་སེ་ཕུལ་ཡོད་རེད། དེའི་གི་ཅིག་རྒྱབ་ལྗོངས་ཀྱི་དམིགས་ཡུལ་ཟེར་ན་མི་འདུག་ཅིག་དེ་འདྲའི་ཅིག་ད་ལས་ཀ་ཆེན་པོ་ཅིག་འགོ་བཙུགས་ཡག་གི་རྒྱུ་མཚན་འདྲ་བོ་ཟེར་ན་མི་འདུག་དེ་ག་འདྲ་འདྲ་བོ་ཅིག་བྱས་ནས་འགོ་བཙུགས་པ་རེད། དེ་དེ་རེད། ཕྱི་ལོ་2008་ནས་ང་ཚོ་དེ་བསམ་འཆར་ཅིག་བྱུང་བ་རེད། བསམ་འཆར་དེ་བྱུང་བ་རེད་ཟེར་གྱི་མི་འདུག་དྲན་མཁན་དེ་ང་ཡིན། དང་པོ་དང་པོ་2008་ཀྱི་ལོ་དེ་འདྲ་ཟིག་ངེད་ཀྱི་ད་ཅིག་ཚོགས་པ་སྐྱིད་སྡུག་ཁག་མང་པོ་ཟིག་གིས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ། དེ་འདྲ་ཞིག་ཡོང་དུས་ན་ང་ཚོ་རྫ་ཆུ་ཁ་ཟེར་ཏོག་ཙམ་རྗེས་ལུས་འདྲ་བོ་ལྷག་འདུག་ཡིན་ནའི་རྗེས་ལུས་ལྷག་ཡ་དེ་ཅིག་ཁོ་མགྱོགས་འགྲོ་འདུག་ང་ཚོ་རྗེས་ལྷག་རོགས་འདུག་ལྟ་བ་གང་མིན། ཡིན་ན་ད་ང་རང་ཚོ་སྐུ་ཕྲེང་14་པ་འདི་གི་ཆབ་འབངས་དུས་རབས་21་པ་མི་ཆགས་ཚར་ནས་བཟུང་སྟེ་ཨ་ནི་མང་མ་འགྲོ་ས་ཉུང་དུ་འགྲོ་དགོས་རེད་བསམ་པ་འདྲ་བོ་ཅིག་དེ་སོང་ཙང་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་བོ་མཆོག་ད་ང་རང་ཚོ་ཁོག་པའི་ནང་གི་སྙིང་དཔྲལ་བའི་དཀྱིལ་གྱི་མིག་ཡིན་པ་ཡིན་ཙང་ཨ་ནི་ཅིག་ཁོང་གི་ཆབ་འབངས་ཆགས་འདུག་ད་ང་ཚོ་དེའི་བར་ནས་དཀའ་ལས་འདྲ་བོ་ཅིག་མ་ཕྱིན་ནས་རྫ་ཆུ་ཁ་གཞིས་བྱེས་ཐུན་མོང་གི་བརྟན་བཞུགས་སུ་འབུལ་ཐུབ་ན་བསམ་བྱུང་གི། ངས་རྫ་ཆུ་ཁ་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ལ་ཅིག་གཞིས་བྱེས་གཉིས་ལ་བབས་པ་དེ་ཞུ་མྱོང་། ད་ཡག་པོ་རེད་ཡག་པོ་རེད་ཟེར་འདུག་ཉི་མ་དང་དེའི་སྐབས་སུ་སྐད་འཕྲིན་དྲ་རྒྱ་དེ་མེད་ཙང་འབྲེལ་བ་འདྲ་བོ་བྱེད་མ་ཐུབ་པ་རེད། དེ་ནས་ན་ནིང་2010་ཙམ་ཡར་མར་ཅིག་ནས་དེ་ནས་ཡང་སྐད་འཕྲིན་དྲ་རྒྱ་དེ་ཕུན་སུམ་ཚོགས་འོང་པའི་སྐབས་སུ་དེ་ནས་གཅིག་ནས་གཉིས་ཀྱི་གཉིས་ནས་གསུམ་གྱི་བྱུང་གི་ག་ལ་གང་འཚམ་ཞིག་ནས་དེ་ནས་ང་ཚོ་དེ་གླེང་མོལ་དེ་ཤུགས་ཆེ་ཆེར་སོང་བྱུང་གི། ཨ་ནི་ད་ལྟ་ད་ཕུན་སུམ་ཚོགས་པ་མཇུག་སྒྲིལ་ཡ་ཟེར་ཆགས་ཡ་དེ་གནས་ཚུལ་དེ་འདྲ་ཡིན་ཟེར་ཡ་ཡིན། ད་མདོར་བསྡུས་པ་འདྲ་བོ་བྱས་ན། རེད་རེད་རེད། ལགས་སོ། ད་ཅིག་ནམ་མཁའ་རིན་པོ་ཆེ་ཡིན་ན་ད་ལྟ་བརྟན་བཞུགས་དེ་གི་ཚོགས་གཙོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཅིག་བརྟན་བཞུགས་ཀྱི་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཅིག་ཡིན་དུས་ཙམ་པ་ལ་ད་གདོང་ལེན་བྱེད་དགོས་ས་དཀའ་ལས་རྒྱག་དགོས་ས་མང་པོ་ཞིག་ཐུག་ཡོད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཅིག་ང་ཕར་ལྟ་བ་ཡིན་ན་ཅིག་དངོས་གནས་དྲང་གནས་ད་རེས་དཔེ་མི་སྲིད་པའི་གི་ཡག་པོ་ཅིག་བྱུང་སོང་བསམ་ཚུལ་འདྲ་བོ་བྱུང་སོང་། ཨ་ནི་ཅིག་ཚོགས་གཙོ་གི་ངོས་ནས་ཅིག་འདོད་པ་ཚིམ་པ་འདྲ་བོ་དང་འདོད་པ་ཁེངས་པ་འདྲ་བོ་དང་ཅིག་གཞིས་བྱེས་གཉིས་ཀ་གི་ཨ་ནི་ང་ཚོ་རྫ་ཆུ་ཁ་བ་ཐུན་མོང་གི་ཅིག་འདོད་པ་ཁེངས་ས་ཡོད་བསམ་བསམ་གི་དེ་འདྲའི་ཚོར་བ་ཁེ་བྱུང་སོང་མས། ད་ང་ཚོའི་ངོས་ནས་ང་རང་ཚོགས་གཙོ་གཅིག་གི་མིང་གི་ཐོག་ནས་ད་ཚོགས་གཙོ་དེ་མི་གཅིག་གཉིས་ཀྱིས་བསྐོས་བཞག་ཆོག་མ་རེད། གཞིས་བྱེས་གཉིས་ནས་འོས་འདེམས་བྱེད་ཀྱིན་གི་འཐུས་མི་བདམས། འཐུས་མི་དེ་ཚོའི་ནང་ནས་འོས་ཤོག་འཕངས་ནས་རྒྱུན་ལས་བདམས་འོང་པའི་ནང་ནས་རྒྱུན་ལས་ནང་ནས་ཚོགས་གཙོ་བདམས་ནས་ང་ཚོགས་གཙོ་ཐོབ་སོང་ཆོག་གི་རེད། དེ་སོང་ཙང་ཨ་ནི་ད་གཙོ་བོ་འདྲ་དེ་ང་ཚོགས་གཙོ་ལ་ཐོབ་འགྲོ་ཡ་དེ་རྒྱུ་མཚན་དེ་ང་མཁས་དྲགས་ནས་འཇོན་དྲགས་ནས་དཔལ་འབྱོར་ཆེ་དྲགས་ནས་ཅིག་དེ་འདྲ་གང་མ་རེད། དང་ད་ངའི་ཕ་དེ་ད་སྔ་ཐུག་ཐུག་ལ་སུད་སི་ལན་ལ་གོང་ས་མཆོག་ཐེངས་གཉིས་གདན་འདྲེན་བྱས་ཀྱི་ཉམས་མྱོང་འདྲ་བོ་ཅིག་ཡོད་པ་ཡིན་ཙང་དེ་འདྲ་ཟིག་གི་ཨ་ནི་ཁོ་རྣམ་པས་ང་ཚོགས་གཙོ་བསྐོས་ཡིན་གྱི་རེད་བསམ་བྱུང་། བསམ་ཚུལ་དེ་ཆགས་སོང་། ཡིན་ན་ཡང་གོང་ས་མཆོག་ལ་ཨ་ནི་གཞིས་བྱེས་ཐུན་མོང་གཉིས་ཀྱི་མིང་ཐོག་ནས་བརྟན་བཞུགས་ཕུལ་དགོས་དེ་དཀའ་ངལ་ཧ་ཅང་ཆེན་པོ་ཟིག་འཕྲད་སོང་གི་འདུག་འཕྲད་ཡ་དེ་རྒྱུ་མཚན་དེ་གང་ཡིན་ཟེར་སྤྱི་ཚོགས་ཀྱི་གནས་སྟངས་དང་འགྲོ་སྟངས་ལ་ཅིག་གཏུག་འོང་དུས་ཕ་ཡུལ་ན་ཡོད་པའི་ཨ་ནི་ཅིག་ད་དོན་གྱི་བདག་པོ་དེ་ཚོ་ལ་མ་བླ་ཆེན་མི་ཆེན་དཔོན་ཆེན་སྡེ་མི་མང་དགོན་པ་སྐྱ་སེར་ཡོངས་ལ་འབྲེལ་བ་ཟིག་དགོས་ན་ད་སྟབས་བཟོ་བསྟུན་ཤེས་མ་བྱས་ན་ཁོ་ཚོ་ལ་འབྲེལ་བ་བྱེད་མ་བདེ་བ་ཞིག་ཆགས་ཀྱི་འདུག་གང་ཡིན་ཟེར་ཁོ་ཚོ་གནོད་པ་སྐྱེལ་ཡོང་ན་ཧ་གོ་གི་མ་རེད། དེ་འདྲ་སོང་ཙང་ད་ང་ཚོ་འདི་ན་ཡོད་མཁན་ཁ་ཤས་ཅིག་གིས་ཨ་ནི་རྐང་པ་ས་བཙུགས་བྱུང་གི་ཧྲ་ཧྲ་ཏག་ཏག་བྱེད་དགོས་ཙང་གཞིས་བྱེས་གཉིས་ཀྱི་ཚབ་བཟོ་དགོས་ཙང་དཀའ་ངལ་ཧ་ཅང་ཆེན་པོ་ཅིག་འདུག་ཡིན་ན་ཡང་ད་གཙོ་བོ་འཐུས་མི་རྣམ་པ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཁོ་ཚོས་དངོས་ཤུགས་བརྒྱུད་གསུམ་ནས་ཤུགས་ཞེ་དྲག་བརྒྱབ་སོང་། དེ་ནས་ང་ཚོ་རྒྱུན་ལས་དེ་ཚོ་ལ་དཔེ་དེ་བློ་གཏད་ཡིད་ཆེས་ཀྱི་ཐོག་ནས་ལས་ཀ་ཆ་ཚང་བསྐུལ་སོང་། དེ་སོང་ཙང་ང་ཚོ་ལས་ཀ་སྟབས་བདེ་བོ་འདྲ་བོ་ཅིག་འདུག་དེ་འདྲ་སོང་ཙང་ང་ཚོ་རྒྱུན་ལས་ཚོའི་ནང་ནས་དེ་ནས་ཅིག་མཚན་མི་གཉིད་ཉིན་མི་ཡང་ཟེར་འདྲ་མ་སོང་། མི་གྲོན་རྒྱུ་གྲོན་དུས་གྲོན་ཡོངས་སུ་རྫོགས་པ་བཏང་ནས་ལོ་གཅིག་དང་ཟླ་བ་6་གི་རིང་གང་ལ་དེ་ལ་བརྩོན་པ་ཡིན། དེ་བརྩོན་པའི་འབྲས་བུ་ལ་བརྟེན་ནས་ད་ལྟ་ད་ཁ་སང་ཉི་མ་གཉིས་ཀྱི་སྔོན་ལ་ང་ཚོ་བརྟན་བཞུགས་ཕུལ་བ་རེད། དེ་སོང་ན་ང་ཚོ་ཕ་ཡུལ་རྫ་ཆུ་ཁ་ལ་གཏམ་དཔེ་བཟོ་རེད། བུ་ཕས་བསྟོད་མི་དགོས་ད་དགྲ་ཡིས་བསྟོད། བུ་མོ་མས་བསྟོད་མི་དགོས་ད་གནས་ཀྱིས་བསྟོད་ཟེར་འོང་རེད། ད་ང་རང་ཚོ་རྫ་ཆུ་ཁ་ཚོ་ང་ཚོ་ཡག་པོ་ཆགས་སོང་ཟེར་སོ་སོ་སོ་སེམས་པ་དགའ་ཟེར་འདྲ་བོ་བཤད་བསྡད་ན་ཁྱད་མཚར་བོ་ཞིག་རེད། ད་ཡིན་ན་ཕྱོགས་གཞན་པ་གི་རྫ་ཆུ་ཁ་མ་ཡིན་པ་གི་ཨ་ནི་ས་གནས་གཞན་པ་གི་མི་དེ་ཚོ་གི་ཕར་ཉན་བསྡད་ན་ཡིན་ན་རེད། སུ་སོ་སོ་ལ་ཡིན་ན་རེད། ཡག་པོ་ཆགས་སོང་ཟེར་གི་འདུག་ད་དེ་གཅིག་པོ་མ་རེད། ཨ་ནི་གོང་ས་མཆོག་གི་ཡིན་ན་དངོས་གནས་རྫ་ཆུ་ཁ་གཞིས་བྱེས་ཐུན་མོང་ཡོངས་ལ་ ཕན་པ་ཡོད་པ་དང་། ཨ་ནི་བཀའ་སློབ་ཟབ་པོ་ཞིག་གནང་ཡ་དང་། ཐུགས་དགྱེས་ཚོར་ཆེན་པོ་ཅིག་གནང་སོང་། དེ་འདྲ་སོང་ཙང་ང་རང་གི་ཡིན་ན་དང་པོ་སོ་སོའི་རེ་བ་ལས་ལྷག་ཅིག་འགྲུབ་སོང་བསམ་ནས་ཡིད་ཆེས་དེ་ཐོབ་སོང་། ལགས་སོ། ད་ད་ལན་ཅིག་བརྟན་བཞུགས་12་ཡིན་པ་ཡིན་ན་ཅིག་ཤོག་ཁག་མང་པོ་ཅིག་རྒྱལ་བ་རིན་པོ་ཆེ་བརྟན་བཞུགས་12་མང་པོ་ཅིག་ཡོད་རེད། རྫ་ཆུ་ཁ་བའི་གི་བརྟན་བཞུགས་དེ་ཅིག་དམིགས་བསལ་གྱི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་དེ་དེ་དང་མཉམ་དུ་ཅིག་གཟེངས་བསྟོད་ཅིག་ཕུལ་ཡོད་རེད། དེ་འདྲ་ཡིན་ཙམ་པ་ལ་དེའི་གི་གཟེངས་བསྟོད་དེ་ཡང་ཅིག་དམིགས་བསལ་གྱི་ཁྱད་ཆོས་ཟེར་ན་མི་འདུག་ཨ་ནི་དེ་ག་རེ་ག་རེ་མཚོན་གྱི་ཡོད་པ་ཡིན་ན། ད་ནི་ང་ཚོ་སྤྱིར་བཏང་ཅིག་གཟེངས་རྟགས་ཕུལ་ཡ་དང་དེ་འདྲའི་སྐོར་ལ་ལུང་པ་གཞན་པ་གིས་ཕུལ་གི་ཡོད་མེད་ཧ་གོ་གི་མེད། ལུང་པ་གཞན་པས་ཕུལ་མི་འདུག་ང་ཚོ་ད་ཕུལ་ན་ཡག་པོ་རེད་བསམ་པ་དེ་འདྲ་ཡང་བསམ་བློ་འཁོར་མ་མྱོང་། ད་ང་རང་ཚོ་ལྷག་བསམ་གཡོ་བ་མེད་པའི་མཚོན་བྱེད་ཀྱི་ཐོག་ནས་ད་སྐྱབས་མགོན་དོན་གྱི་བདག་པོ་ང་ཚོ་རྫ་ཆུ་ཁ་གཅིག་པོ་མ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བོད་མི་ས་ཡ་དྲུག་གཅིག་པོ་གི་ཚད་ཀྱི་ཡོད་མ་རེད། ད་ད་ལྟ་སའི་གོ་ལ་ཧྲིལ་བོ་དེའི་ཐོག་ལ་ཨ་ནི་ཞི་བདེའི་དེད་དཔོན་ཆེན་པོ་ཆགས་བསྡད་ཡོད་པ་རེད། དེ་འདྲ་གཅིག་གི་ལ་ང་ཚོ་དེ་བརྟན་བཞུགས་ཕུལ་ཡག་གི་གོ་སྐབས་རག་འོང་པའི་སྐབས་སུ་དེ་དང་མཉམ་དུ་ཨ་ནི་བྱམས་བརྩེའི་བདག་ཉིད་ཟེར་ཡག་གི་ད་ཁོང་རང་བྱམས་བརྩེའི་བདག་ཉིད་མཚོན་འདོད་པ་རེད། ད་སོ་སོ་བྱམས་བརྩེའི་བདག་ཉིད་ཟེར་ཡག་གི་གཟེངས་རྟགས་ཅིག་ཡ་ཅིག་ཕུལ་ན་ང་ཚོ་གོ་སྐབས་བཟང་བོ་ཅིག་རེད། ག་དུས་ན་གོ་སྐབས་རག་གི་མ་རེད་ཟེར་ནས། ང་ཚོ་དེའི་ཐོག་ནས་གྲོས་བྱས་ནས་ཨ་ནི་བྱམས་བརྩེའི་བདག་ཉིད་ཀྱི་གཟེངས་རྟགས་དེ་ཕུལ་བ་རེད། ཕུལ་བ་ཡིན་ཙང་ད་ངས་འདི་འདྲ་ཤེས་སོང་སྟེ་གོང་ས་མཆོག་ཏན་ཏན་ཐུགས་དགྱེས་ཡོད་ས་རེད། གང་ཡིན་ཟེར་ན་ད་ལན་ང་ཚོ་དེ་མོན་གྷོ་གི་དགའ་ལྡན་བྱང་རྩེ་གྲྭ་ཚང་ལ་གསུང་ཆོས་སྐབས་སུ་བརྟན་བཞུགས་ཕུལ་མཁན་ང་ཚོ་གཅིག་པོ་མ་རེད། བྲག་ཡིབ་སྐྱིད་སྡུག་ཡང་འདུག་དེ་ག་ནང་བཞིན་གྱི་ས་གནས་ཡང་འདུག་རྫ་ཆུ་ཁ་ཡང་འདུག་བརྟན་བཞུགས་ཡར་ཕུལ་ཡོང་བའི་སྐབས་སུ་ཆབ་གསང་གང་འབུལ་མཚོན་ག་ཕུལ་ཕུལ་དེ་ཆབ་གསང་ལ་མར་རྒྱ་རྒྱ་ལོག་བཞག་འདུག་ལོག་བཞག་འདུག་ད་ང་ཚོ་རྫ་ཆུ་ཁ་གི་འབུལ་མཚོན་གི་ནང་ནས་རྣམ་པ་མ་འདྲ་བ་གཉིས་ཡར་སྐུ་སྒེར་གྱི་བཞེས་སོང་འདུག་གཅིག་དེ་ག་རེ་ཟེར་ང་ཚོ་བོད་རང་ནས་ཨ་ནི་ཤིང་པར་གི་ཨ་ནི་པར་མ་སྡེ་དགེའི་བཀའ་འགྱུར་ཅིག་ཕུལ་ཡོད་རེད། དེ་ཐུགས་དགྱེས་ཚོར་ཆེན་པོ་གི་དེ་བཞེས་འདུག་ཨ་ནི་བྱམས་བརྩེའི་བདག་ཉིད་ཀྱི་གཟེངས་རྟགས་དེ་བཞེས་འདུག་ད་བྱམས་བརྩེའི་བདག་ཉིད་གཟེངས་རྟགས་ཚོ་ཡར་བཞེས་པ་ལ་བལྟས་ན་ད་གོང་ས་མཆོག་ཐུགས་མཉེས་སོང་ཡོད་ས་རེད། ད་གོང་ས་མཆོག་ཐུགས་མཉེས་ན་ཨ་ནི་ཕྱི་ནང་གསང་གསུམ་གྱི་ཐུགས་མཉེས་ན་སྐུ་ཚེ་བརྟན་ཡ་དང་ང་ཚོ་དམ་ཚིག་རྣམ་པར་དག་པ་ཟིག་འོང་སོང་བསམ་ནས་ང་རང་སེམས་ལ་ཚོར་བ་འདྲ་བོ་དེ་བྱུང་ཞེས་ཡིན། ལགས་སོ། ད་ཅིག་ཚོགས་གཙོ་ད་རེས་ཀྱི་ཨ་ནི་ཅིག་བརྟན་བཞུགས་ཚོགས་པའི་ཚོགས་གཙོ་གི་ངོས་ནས་ཡིན་པ་ཡིན་ན་རེད། ཅིག་རྫ་ཆུ་ཁ་བའི་གི་ཅིག་མི་སྣ་ཆེ་མི་སྣ་ཅིག་རླབས་ཆེན་ཅིག་ཡིན་པའི་ཆ་ནས་ཡིན་ན་རེད། ཅིག་རྫ་ཆུ་ཁ་བའི་གི་ཨ་ནི་ཐུན་མོང་ལ་ཡ་ད་ལན་གི་ཨ་ནི་བརྒྱུད་ལམ་དུ་བརྒྱུད་བྱས་ནས་ཅིག་གཞོན་སྐྱེས་སུ་ཡིན་པ་ཡིན་ན་རེད། རྒན་རབས་པ་སུ་ཡིན་པ་ཡིན་ན་རེད། ཨ་ནི་ཅིག་བཀའ་སློབ་ཟེར་ན་རེ་བ་ཟེར་ན་ཅིག་དེ་འདྲས་ཀྱི་ཞུ་ཡ་ཡོད་པ། ལགས་སོ། ད་དེ་ཁྱེད་རང་རང་གི་ད་ང་ལ་མཐོང་ཆེན་པོ་རེད། རྫ་ཆུ་ཁ་བའི་མི་སྣ་རླབས་ཆེན་ཟེར་ཏེ་མི་སྣ་རླབས་ཆེན་གང་ཡང་མ་རེད། དྲང་མོ་བཤད་ན། ད་ལྟའི་སྤྱི་ཚོགས་ནང་ལ་ང་ལ་ནམ་མཁའ་རལ་རལ་ཅན་ཟེར་འདུག་ཡོད་རེད། ནམ་མཁའ་རལ་ཅན་ཟེར་བདེན་པ་རེད། ང་རལ་བ་རལ་ཡོད་རེད། མིང་ནམ་མཁའ་རེད། དེ་མིང་ངན་ཅན་མ་རེད། སོ་སོ་ཡིན་པ་དེ་ཡིན་པ་རེད། ཡིན་ན་ཡང་ང་ག་རེ་ཡིན་ཟེར་ན་སྤྱིར་བོད་ཁ་བ་གངས་ཅན་གྱི་ལྗོངས་བོད་མི་ས་ཡ་དྲུག་སྒོས་ལྷག་པར་ཅན་དུ་མདོ་ཁམས་རྫ་ཆུ་ཁ་བ་ལ་ཤ་ཞེན་ཆེན་པོ་ཟིག་ཡོད་རེད། དེ་ག་རེ་རེད་ཟེར་ན་སོ་སོའི་ཕ་མའི་ཐོད་ཁོག་འཇོག་ས་བུ་ཕྲུག་གི་ལྟེ་ཁྲག་འོ་ས་ཁམས་རྫ་ཆུ་ཁ་ཆགས་བསྡད་ཡོད་པ་རེད། དེ་སོང་ཙང་ཤ་ཞེན་དང་དུང་བ་ཡོད་ན་དུང་བ་ཆེན་པོ་ཅིག་ཡོད། དེ་འདྲ་སོང་ཙང་དེ་དག་ཐམས་ཅད་བ་ལ་ག་རེ་ཞུ་ཡ་ཡོད་ཟེར་ན་ད་ད་ལན་ང་ཚོ་གི་འདས་པའི་མི་རབས་རྒན་པ་རྣམས་ཀྱི་ཚབ་བྱས། ད་ལྟ་དུས་རབས་21་པའི་གི་མི་རབས་འདི་གི་ཚབ་བྱས། མ་འོངས་འབྱུང་འགྱུར་གྱི་མི་རབས་རྣམས་ཀྱི་ཚབ་བྱས་ནས་དུས་གསུམ་གྱི་མི་རབས་ཐམས་ཅད་ཀྱི་ཚབ་བྱས་ནས་ང་ཚོ་ད་ལན་བྱུང་མ་མྱོང་བ་གི་བྱང་བདེ་ཉི་མ་རྫ་ཆུ་ཁ་གི་ཨ་ནི་གོང་ས་མཆོག་ལ་བརྟན་བཞུགས། བྱང་བདེ་ཉི་མ་ད་ལུང་པ་གཞན་པ་ལ་ལབ་གི་མེད་ད། དེ་ལས་ལྷག་ཕུལ་ཉེན་ཡོད་ཀྱི། བྱང་བདེ་ཉི་མ་རྫ་ཆུ་ཁ་གི་ངོས་ནས་ང་ཚོ་སྤོབས་པ་མཐོན་པོའི་ངོས་ནས་ཟེར་ཆོག་ཡ་ཅིག་ལ་ཁྱད་དུ་འཕགས་པ་བླ་ན་མེད་པའི་ང་ཚོ་ད་ལན་བྱས་རྗེས་སུ་བཞག་ཐུབ་སོང་། འདི་གང་ཡིན་ཟེར་ན་འདི་དུས་གསུམ་དུ་ཨ་ནི་རྫ་ཆུ་ཁ་ཐམས་ཅད་ཀྱི་ཚབ་བྱས་ནས་ངས་ཞུ་ཆོག་པ་བྱུང་སོང་། དེ་འདྲ་སོང་ཙང་ད་ག་རེ་དགོས་ཀྱི་རེད་ཟེར་ན་གཙོ་བོ་དེ་ད་ལྟ་བསྡད་ཡོད་པ་དང་མ་འོངས་འབྱུང་འགྱུར་གྱི་གཞོན་སྐྱེས་ཐམས་ཅད་དེ་ཨ་ནི་ངེད་ཀྱི་རེ་བ་ལ་གོང་ས་མཆོག་གི་ད་ལ་ག་རེ་གསུང་དགོས་རེད། མཐུན་སྒྲིལ་གསུང་དགོས་རེད། ཨ་ནི་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་གི་ད་ངས་མ་ཉན་བསྡད་ན་ང་གོ་གི་འདུག་བསམ་བཟང་རིས་མེད་ཚོགས་པ་ཟེར་ཡ་འདྲ་བོ་དང་དེ་ག་ནང་བཞིན་གྱི་མཁས་པའི་བགྲོ་གླེང་ཟེར་ཡ་འདྲ་བོ་རྫ་ཆུ་ཁ་ལ་མང་པོ་ཟིག་བླ་མ་རྣམ་པའི་བཀའ་དྲིན་ལ་བརྟེན་ནས་ཚོགས་དགོས་ས་རེད། དེ་ཚོ་གི་སྟེང་འོང་དུས་ཆོས་ལུགས་ཀྱི་གྲུབ་མཐའ་ཐམས་ཅད་ལ་རྙོག་དྲ་མེད་གསུང་གི་འདུག་སྔོན་ལས་ད་ལྟ་ཡག་ཟེར། སྤྱིར་བཏང་རྫ་ཆུ་ཁ་ལ་ཆོས་ལུགས་ཀྱི་གྲུབ་མཐའ་རྙོག་དྲ་ཡོད་མ་རེད། ངོ་མ་ནི་ད་ལྟ་དཔེ་མ་སྲིད་པའི་ཡག་པོ་ཡོད་ཟེར། དེ་ནས་རྩྭ་ས་རྩོད་རྙོག་རྙོག་དྲ་ཡང་དཔེ་ཉུང་ཉུང་ཡིན་ས་རེད། དེ་ནས་གྲི་དང་མེ་མདའ། ཨ་ནི་ཅིག་འདམ་དུ་མདའ་གྲི་མདུང་གསུམ་ཐམས་ཅད་ལོ་རྟག་པར་མེ་སྲེག་བཏང་གི་ཡོད། དེ་འདྲ་སོང་ཙང་གོང་ས་མཆོག་གི་བཀའ་ལ་ཉན་ནས་ཞི་བདེ་ལྷིང་འཇགས་དཔེ་ཡག་པོ་ཡོད་ས་རེད། དེ་ཡིན་ན་ཡང་ད་རུང་ང་ཚོ་ཅིག་ཤེས་རིག་སྦྱང་ཡ་རེད། ཚན་རིག་སྦྱང་ཡ་རེད། མི་རིགས་མཐུན་སྒྲིལ་རེད། ཅིག་འཛམ་བུ་གླིང་གི་བཅུད་ཀྱི་འགྲོ་སྟངས་འདྲ་བོ་དེ་ད་ང་ཚོ་འབྲོག་ཁུལ་ས་ཆ་ཡིན་ཙང་ཞེ་དྲག་ཧ་གོ་གི་ཡོད་མ་རེད། དེ་འདྲ་སོང་ཙང་ད་གཙོ་བོ་དེ་ཨ་ནི་གོང་ས་མཆོག་གི་བཀའ་དགོངས་ཇི་བཞིན་གྱི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མ་འོངས་པའི་འབྱུང་འགྱུར་གྱི་དང་ད་ལྟ་ཞལ་བཞུགས་པའི་རྫ་ཆུ་ཐམས་ཅད་པོ་རྫ་ཆུ་ཁ་ཐམས་ཅད་པོ་ཨ་ནི་ཅིག་ཁ་ན་རྒན་གཞོན་མེད་པའི་སློབ་སྦྱོང་དང་རིག་གནས་སྦྱང་ཡ་དང་། ཡིག་རིགས་ཀྱི་རྨོངས་ཡུལ་སེལ་ཡ་དང་། སོ་སོའི་སྐད་རིགས་དང་ཆོས་དང་རིག་གཞུང་ལ་སོགས་པ་གཅེས་སྐྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་དེ་བཤད་ཡིན་ལ། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་གནས་སྐབས་ཐོག་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ང་ཚོ་རྫ་ཆུ་ཁ་བའི་གཞིས་བྱེས་ཐུན་མོང་གི་བརྟན་བཞུགས་ཕུལ་བའི་གི་ཨ་ནི་གཞི་བཟུང་བྱས་ནས་སྐུ་ཚེ་ཁྲི་ཕྲག་བརྟན་པ་དང་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།